ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་ད་རེས་བརྙན་ཐུང་ཅིག་བཟོས་ཆགས་སོང་། བརྙན་ཐུང་འདི་ཨ་ནི་ད་རེས་བརྙན་ཐུང་འདི་ད་རེས་སྐད་ཆ་ནས་ཅིག་ག་རེ་ཟེར་དགོས་རེད། ད་སྐད་ཆ་གནས་ཚུལ་གཉིས་ཀ་ལ་བཤད་ན་བསམ་ཟེར་བ། གནས་ཚུལ་དང་པོ་དེ་གནས་ཚུལ་དེ་ད་ལྟ་དེ་ད་དེ་ཀལ་གྷ་རི་ང་རང་ཚོ་བོད་པ་ཚོ་ལ་ཡ་ཨ་ནི་གཏམ་བཟང་ཞིག་འདུག་ཞུ་འདོད་བྱུང་སོང་། འདི་ག་རེ་ཞུས་ན་ཨ་ནི་ད་ང་ཚོ་ཉེ་བའི་དུས་ལ་ཡ་སྤྱི་ཟླ་10པའི་ཏ་རིག་7ལ་ཡ་ཨ་ནི་ད་ལྟ་གཞིས་ཆགས་མོན་གྷོ་གཞིས་ཆགས་ནས་ཨ་ནི་དགའ་ལྡན་དགོན་པ་ནས་དགའ་ལྡན་ནས་ཨ་ནི་བྱང་རྩེ་གྲྭ་ཚང་གི་ཨ་ནི་དེ་ཀལ་གྷ་རི་ལ་ཡ་ཆོས་ཚོགས་གསར་བ་ཅིག་དབུ་འབྱེད་མཛད་སྒོ་ཞིག་གནང་གི་ཡོད་ས་རེད། སྤྱི་ཟླ་10པའི་ཏ་རིག་7ལ་ཡ། དེ་གི་ཨ་ནི་ང་རང་ཚོ་ཀལ་གྷ་རི་ནང་བཞུགས་མཁན་བོད་མི་གང་མང་མང་ཅིག་ད་ལན་མ་གིར་མཉམ་ཞུགས་གནང་རོགས་གནང་། ཨ་ནི་མ་གི་ལ་ཅིག་གི་ག་རེ་ཟེར་དགོས་རེད། དེ་ད་ལྟ་ཆོས་ཚོགས་དེ་ཨ་ནི་དགའ་ལྡན་གྱི་ཨ་ནི་ཤར་རྩེ་གྲྭ་ཚང་གི་ཨ་ནི་གྲྭ་ཚང་རང་གི་རེད་འདུག་ར་བ། ཨ་ནི་གྲྭ་ཚང་འདི་ཨ་ནི་ད་ལྟ་དགའ་ལྡན་དགོན་པ་རང་གི་ཨ་ནི་གྲྭ་ཚང་ཆེ་ཆགས་ཀྱི་འདུག་བ། སྤྱིར་བཏང་གི་དགའ་ལྡན་དགོན་པ་ལ་ཡ་གྲྭ་ཚང་གཉིས་ཡོད་ས་རེད་བ། བྱང་རྩེ་གྲྭ་ཚང་དང་ཨ་ནི་བྱང་རྩེ་གྲྭ་ཚང་དང་ཨ་ནི་སྒོ་མང་གྲྭ་ཚང་གཉིས་ཡིན་ས་རེད། ད་ང་ཤེས་ཀྱི་མེད་རེད་བ། ཡང་དེ་འདྲའི་རོགས་ཅིག་མིན་ན་བསམ་དེ་འདྲའི་དོགས་པ་ཐེ་ཚོམ་སྒང་ལ་ཞུས་པ་ཡིན། ཨ་ནི་བྱང་རྩེ་གྲྭ་ཚང་དེ་གསལ་པོ་རེད་ཤག་ཨ་ནི་སྒོ་མང་གྲྭ་ཚང་དེ་ངས་གྲྭ་ཚང་དེ་མཚན་ཏག་ཏག་ཡིན་ན་མེད་ན་ང་ཧ་གོ་གི་མེད། ད་གང་ལྟར་དེ་འདྲའི་ཅིག་ཨ་ནི་དགོན་པ་ད་དགའ་ལྡན་རང་གི་ནང་ལ་དགོན་པ་གྲྭ་ཚང་ཆེ་ཤོས་གཉིས་དེ་གཉིས་ཆགས་ཀྱི་ཡོད་ས་རེད། ཨ་ནི་དེ་ནང་ལ་ཁང་ཚན་མང་པོ་ཡོད་ས་རེད། ད་ཡིན་ནའི་ད་དེ་གྲྭ་ཚང་རང་གི་ཡིན་དུས་ཙམ་པ་ནས་ཨ་ནི་ཆོས་ཚོགས་དེ་ད་ལྟ་སའུ་ཐི་ཝེསི་ལ་ཡ་ཨ་ནི་ད་ཁོང་རྣམ་པ་གི་ཁང་པ། ཆོས་ཚོགས་ཁང་པ་དེ་སའུ་ཐི་ཝེསི་ལ་ཉོས་ཤག་ཨ་ནི་སའུ་ཐི་ཝེསི་དེ་ཨ་ནི་ནང་ནས་ཕ་གི་ད་ལྟ་རོ་སི་ཀེར་གྱི་གཡས་གཡོན་ཅིག་ལ་ཡིན་ས་རེད། རེད་བ། དེ་ཐག་བོད་པ་ད་ལྟ་སའུ་ཐི་ཝེསི་དེ་ངེད་ཚོ་ད་ཐག་ཉེ་བོ་རེད་ཤག་འགྲོ་ཆོག་ཆོག་བདེ་བོ་འདུག་རེད་བ། འདི་སྤྱི་ཟླ་10པའི་ཏ་རིག་7ལ་ཡ་ཕ་གི་ལ་ཁོང་རྣམ་པ་གི་ཨ་ནི་ཆོས་ཚོགས་དེ་དབུ་འབྱེད་གནང་གི་ཡོད་ས་རེད། དེ་ང་ཚོ་ད་ཀལ་གྷ་རི་མི་མང་ཚང་མ་ལ་ཡ་ཧ་ལས་པའི་ཕན་ཐོགས་པོ་ཐུབ་པའི་བཟོ་པོ་ཡོང་གི་རེད་བསམ་གི་འདུག་རེད་བ། ཨ་ནི་ཁོང་རྣམ་པ་ཡ་ཅིག་ང་ཚོ་བོད་པ་ཚོ་གང་མང་མང་ཞིག་ཕེབས་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་ཁོང་རྣམ་པ་གིས་མ་གི་ཡ་གི་དགེ་བཤེས་ལགས་དེ་འདྲ་བཞུགས་ཀྱི་ཡོད་ས་རེད། ད་མ་འོངས་པ་ཨ་ནི་དགེ་བཤེས་ལགས་བཞུགས་ན་ཨ་ནི་ང་རང་ཚོ་ལ་ཡ་གཅིག་ད་སོ་སོ་གཅིག་གིས་ད་ནང་པའི་གི་ཆོས་ཀྱི་ཐོག་ནས་ཡ་དེ་ནི་ག་རེ་ཡ་གཅིག་ཡང་གཅིག་གི་སོ་སོ་ལ་ཡ་གཅིག་གི་ད་ཞབས་བརྟན་དང་གཅིག་གི་ད་སྨོན་ལམ་དང་ད་གཅིག་ནང་ཆོས་དང་དེ་འདྲའི་གང་གཅིག་ག་རེ་སོ་སོ་གཅིག་ཡང་བྱུས་འདོན་ར་དེ་འདྲ་ཡོད་ན་དེ་འདྲའི་ཡང་ང་ཚོ་གོ་སྐབས་བཟང་པོ་ཞིག་ཐོབ་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། དེ་གི་ཨ་ནི་ཀལ་གྷ་རི་མི་མང་ཚང་མ་ལ་ཡ་གཏམ་བཟང་ཡིན། ཨ་ནི་སྤྱི་ཟླ་10པའི་ཏ་རིག་7ལ་ཡ་གང་མང་མང་ཕེབས་རོགས་གནང་། ང་རང་དོ་བདག་ང་རང་འབོད་སྐུལ་རང་ཡིན། དེ་གང་ཡིན་ཟེར་ན་ང་རང་གྲོགས་པོ་གཅིག་ཡོད། ད་ལྟ་ས་གནས་ཀྲོ་རོན་ཀྲོ་ནས་ཡིན་པ་ཅིག་ཁོ་རང་གིས་ང་ལ་དེ་འདྲའི་གནས་ཚུལ་ཞིག་སྤྲད་སོང་། ངས་དེ་གནས་ཚུལ་དེ་དཔེ་མི་སྲིད་པའི་གཏམ་བཟང་དང་ཡག་པོ་ཅིག་ང་རང་ཡ་ཅིག་དེ་འདྲའི་ཚོར་བ་སླེབས་ཟེར་བ། ཨ་ནི་ང་རང་ཡང་མ་གི་ད་ལྟ་ག་རེ་ཟེར་དགོས་རེད། བྱང་རྩེ་གྲྭ་ཚང་དང་དེ་འདྲའི་ལ་ཡ་དེ་འདྲའི་ང་ཚོ་འགྲོ་མ་མྱོང་རེད་བ་ཡ། མ་གི་གང་དེ་མ་འོངས་པ་སྨོན་ལམ་ཡོད། དེ་འདྲའི་ཆེད་ལས་ཐོབ་པ་ཤོག་ཟེར། རྗེས་མ་མ་འོངས་པ་གཞིས་ཆགས་ད་ལྟ་སེ་འབྲས་དགའ་གསུམ་དང་དེ་ནས་མ་གི་པད་ནོར་རིན་པོ་ཆེ་དགོན་པ་དང་ད་མང་པོ་དེང་སང་གི་དེང་དུས་ཀྱི་ད་དགོན་པ་ཨ་ནི་བཤད་གྲྭ་མང་པོ་ཡོད་རེད། ད་དེ་ཚོ་ཅིག་མཇལ་སོང་ན་བསོད་ནམས་ཆེན་པོ་རེད། དེའི་ནང་ལ་ཡ་དགོན་པ་མང་པོ་དགོན་པའི་ནང་ལོགས་ཡ་གྲྭ་པ་སྟོང་ཕྲག་མང་པོ་ཨ་ནི་ག་རེ་ཟེར་དགོས་ནང་པ་སངས་རྒྱས་པའི་ཆོས་ནུས་པ་བྱིན་རླབས་དེ་འདྲ་མང་པོ་ཐོབ་མཁན་དེ་འདྲ་མང་པོ་བྱུང་ཡོད་རེད། ད་དེ་འདྲ་མཁས་ཆེན་དམ་པ་མང་པོ་དེ་འདྲ་ཐོན་ཡོད་རེད། ད་འདི་བསོད་ནམས་ཆེན་པོ་བསགས་བསྡད་ཡོད་རེད། ཚོགས་ཆེན་པོ་ཡོད་རེད། ད་འདི་འདྲ་ལ་ཕེབས་ཐུབ་ན་ཡག་པོ་རེད། མ་འོངས་པ་ང་རང་མ་གིར་སླེབས་ཐུབ་པའི་རེ་བ་དང་སྨོན་ལམ་ཞུ་གི་ཡིན་རེད་བ། ཨ་ནི་ང་རང་ཡིན་ནའི་ད་ད་ལྟ་འདི་ཁོ་རང་ང་རང་མ་གིར་ཀྲོ་རོན་ཀྲོ་ནས་ངོ་ཤེས་པ་དེ་འདྲ་ཅིག་ཡིན། ཁོ་རང་གིས་འདི་འདྲའི་གནས་ཚུལ་དེ་འདྲ་ཅིག་ང་ལ་དེ་འདྲ་སྤྲད་དུས་དེ་ད་གནས་ཚུལ་དཔེ་བཟང་པོ་འདུག་གནས་ཚུལ་ཡག་པོ་མཐོང་སོང་། འདི་ངས་ཏན་ཏན་དེ་དྲ་རྒྱ་ནང་ཅིག་བཤད་སོང་ན་ངས་དེ་ག་རེ་ཟེར་དགོས་རེད། ད་མ་གིར་དེ་བྱང་རྩེ་གྲྭ་ཚང་གི་ཆོས་ཚོགས་ལ་ཡ་ཅིག་ཐོས་པའི་བཟོ་མདོག་ཁ་པོ་རེད། དེ་ནི་མི་ཚོ་ཡིན་ན་ཀལ་གྷ་རི་ནང་ཡོད་མཁན་ཧ་མ་གོ་མཁན་མང་པོ་ཡོད་རེད། དེ་ཚོ་ལ་ཡ་གནས་ཚུལ་དེ་འདྲ་ཞིག་ཐོས་སོང་ན་ཁོ་རང་ཚོ་ལ་ཡ་ཅིག་ཡང་ཅིག་ཡོང་འདོད་ཡོད་མཁན་དང་དེ་ཚོ་ལ་ཡང་ཅིག་ལམ་གསར་བ་ཞིག་ཐོབ་ཀྱི་རེད་བ། དེ་བྱས་ན་ནི་ངེད་ཀྱིས་འདི་འདྲའི་ཅིག་སྐད་ཆ་ཅིག་དྲ་རྒྱ་ནང་བཤད་སོང་ན་སྐྱོན་གྱི་མ་རེད་པས་ཟེར་སྐད་ཆ་དྲིས་ནས་ཁོས་དེ་བཤད་ན་སྐྱོན་མི་འདུག་དེ་ཡག་པོ་འདུག་ཟེར་དེ་འདྲ་ཟེར་ཁོ་རང་ཚོ་དེ་འདྲ་གསུངས་སོང་རེད་བ། དེ་ཙང་ངས་ད་རེས་དེ་མ་བསྐུལ་དང་བླངས་ཐོག་ནས་ཡང་ང་རང་དེ་འདྲའི་ཅིག་བཤད་ར་ཆགས་སོང་། ཨ་ནི་དེ་ཨ་ནི་སྤྱི་བཏང་གི་ད་ལྟ་དེ་ག་རེ་ཟེར་དགོས་ད་དྲ་རྒྱ་ནང་ལ་དེ་འདྲའི་ཅིག་གི་བཏང་ཡང་བཏང་ཡོད་ས་རེད། ད་དེ་ད་ལྟ་ཀལ་གྷ་རི་སྤྱི་འཐུས་ཚོགས་པའི་གི་དེ་ཕེ་སི་བུག་ནང་བཏང་ཡོད་མེད་ཧ་གོ་མེད་དེ། ཨ་ནི་དེ་འདྲ་ཅིག་བཀྲམ་ཡོད་རེད་ཟེར་གོ་གོ་སོང་། ཨ་ནི་ཡང་ཅིག་གི་དེ་འདྲའི་ག་རེ་ཟེར་དགོས་རེད། ད་བོད་པ་ཚོ་ཧ་མ་གོ་མཁན་དེ་ཚོ་ལ་ཞུ་འདོད་བྱུང་སོང་། རྗེས་མ་མ་འོངས་པ་ལ་ཡ་སོ་སོ་ཅིག་གིས་ད་ཅིག་ནང་ཆོས་དང་དེ་འདྲའི་ཅིག་ཞུ་ཡས་ཡིན་ན་ཡང་ཅིག་ནང་ཆོས་དེ་འདྲའི་གནང་མདོག་ཁ་པོ་རེད་བསམ་གྱི་འདུག་ད་ཁོང་རྣམ་པ་ལ་ཡ་དེ་དུས་ཚོད་དེ་འདྲ་ཡོད་ན་ རེད་བ། ཨ་ནི་དེ་ཡིན་ཙང་ང་ཚོ་ལ་ཏན་ཏན་ཡང་ཐུབ་པའི་གསར་བ་གསོ་གི་རེད་བསམ་གི་འདུག་རེད་བ། དེ་ངས་ཡག་པོ་ཞིག་མཐོང་སོང་། ངས་དེ་གཏམ་བཟང་ཞིག་མཐོང་སོང་། འདི་སྐོར་ལ་ཡང་ངས་དེ་འདྲས་ཅིག་ཞུ་འདོད་བྱུང་སོང་། དེ་ཡིན་ཙང་ཀལ་གྷ་རི་མི་མང་ཚང་མ་ལོ་གང་མང་མང་ཅིག་ཨ་ནི་སྤྱི་ཟླ་10པའི་ཏ་རིག་7ལ་ཕེབས་རོགས་ཅིག་ཞུ་གི་ཡིན་རེད་བ། ས་ཆ་དེ་མཁྱེན་གསལ་དག་པོ་རེད། ང་ཚོ་ད་སའུ་ཐི་ཝེ་སི་ཊི་གི་རོ་སི་ཁེ་རོ་རྩ་དེ་བ་རེད་ཤག་མང་ཆེ་ཧ་གོ་གི་རེད་བསམ་གི་འདུག་རེད་བ། ཨེ་ཌེ་རེ་སི་དེ་གཅིག་བྱས་ན་ཁོ་ཚོ་གི་དེ་དྲ་རྒྱ་ནང་བཏང་མདོག་ཁ་པོ་རེད་རེད་བ། འདི་ཞུ་འདོད་བྱུང་སོང་། ཨ་ནི་དེ་ནས་ཡང་གཅིག་གི་གནས་ཚུལ་དེ་ཧ་མ་གོ་དེ་འདྲ་བྱུང་ན་ཨེ་ཌེ་རེ་སི་དེ་ང་ལ་ཅིག་དགོས་ཡོད་ཟེར་ན་ཡང་དེ་ཀོ་མེན་ཊི་སེག་ཤན་ནང་ལ་དེ་མཆན་བྲིས་རོགས་བྱེད་དང་། དེ་ངས་ཨེ་ཌེ་རེ་སི་དེ་ངས་ག་ནས་ཅིག་རག་ནས་ངས་ཁྱེད་རྣམ་པ་བཏང་ཐུབ་པ་བྱེད་ཀྱི་ཡིན་རེད་བ། དེ་འདྲ་ར་ཞིག་ཡིན། དང་པོ་དེ་ཡ་དེ་གཏམ་བཟང་དེ་འདྲ་ར་ཞིག་ཡིན་རེད་བ། ང་རང་ཚོ་ཀལ་གྷ་རི་ལ། ད་གཉིས་པ་དེ་ང་དེ་སྐོར་ལ་ཅིག་བཤད་འདོད་བྱུང་སོང་། ཁ་སང་ངས་ཉེ་ཆར་ཅིག་ངས་བརྙན་ཐུང་ཅིག་བཟོས་ཡིན་རེད་བ། སོ་སོ་ཨ་མ་ལྟ་བུ་ལ་ཡ་ཅིག་དེ་ནས་ཅིག་སྦྱིན་པ་བཏང་སོང་ན་དགེ་བ་ཆེན་པོ་ཡིན་པ་དེ་སྐོར་ལ་ཅིག་དེ་འདྲ་ཅིག་བཟོས་ཡིན། དེ་ག་རེ་བཟོ་དགོས་རྒྱུ་མཚན་དེ་ག་རེ་ཆགས་ཟེར་ན། ངེད་ཀྱི་ལ་དྭགས་ནས་ཅིག་གི་རྫ་དམར་ཚོགས་པའི་གི་དེ་འདྲའི་བརྙན་ཐུང་དེ་འདྲའི་ཁ་སང་ལ་དྭགས་ལ་ཡ་ནི་གནས་སྟངས་སྐྱོ་བོ་ཡོད་མཁན་དེ་འདྲའི་གི་ནི་མང་པོ་ཅིག་ལ་ཡ་དེ་འདྲའི་བརྙན་ཐུང་མང་པོ་བཟོས་ཤག་དེའི་ནང་ནས་ངེད་ཀྱི་ཨ་མ་ལགས་ལོ་ཆུང་ཆུང་ཅིག་ལ་ཡ་སྤུ་གུ་ཡོད། སྤུ་གུ་གཉིས་ཀྱི་ཨ་མ་ཅིག་བྱས་ལ་སྤུ་གུ་ཆུང་ཆུང་ཅིག་གསོ་ཡ་ཡོད་པ་དང་། དེའི་སྤུ་གུ་དེ་ཐང་པོ་ཞེ་དྲག་མེད་པ་དང་། དེའི་སྒང་ལ་ཡ་མོ་རང་ལ་ཡ་ནི་སྤོ་བོ་རྨོ་མོ་གཉིས་ལྟ་རྒྱུ་ཡོད་པ་དང་། དེ་ག་ལ་ཡ་ཁོ་རང་གི་སྡོད་རོགས་དེ་ནི་ནད་པ་ཅིག་ཡིན་པ་དང་། དེ་ནི་འཚོ་བ་གི་དཀའ་ངལ་གནས་སྟངས་དེ་འདྲའི་ཞིག་ཡོད་པ་དེ་འདྲའི་བརྙན་ཐུང་ཅིག་བཏང་ཤག་རྫ་དམར་ཚོགས་པ་གི། དེ་རྫ་དམར་ཚོགས་པ་གི་བརྙན་ཐུང་དེ་ངས་དེ་མཐོང་དུས་ཙམ་པ་ནས་ང་རང་ཡིན་ན་ཡང་ཅིག་གི་སེམས་པ་མ་བཟོད་ནས་ཡ་ཅིག་དེ་ལ་ཅིག་རོགས་པ་བྱེད་ཐུབ་ན་དངོས་གནས་ཁོ་རང་ཅིག་ཕ་གི་དེ་ལ་ཕན་ས་རེད་བསམ་ནས་ང་རང་དེ་འདྲའི་མ་བསྐུལ་དང་བླངས་ཐོག་ནས་བརྙན་ཐུང་ཅིག་བཟོས་པ་ཡིན། བརྙན་ཐུང་བཟོས་ནས་དེ་ད་ལྟ་རྫ་དམར་ཚོགས་པའི་བརྙན་ཐུང་བཏང་བཞག་རྒྱུ་དེ་ནང་ལོགས་ལ་ཡ་ནི་མོ་རང་གི་དཀའ་ངལ་དང་གནས་ཚུལ་མང་པོ་གསུངས་ཤག་དེ་ནང་ལ་ཡ་ནི་རོགས་པ་དེ་འདྲ་བྱེད་ཀྱི་དེ་འདྲའི་འདོད་པ་དེ་འདྲ་ཡོད་ན། ཨ་ནི་ད་ལྟ་རྒྱ་བོད་ཀྱི་ཁ་པར་ནམ་བར་དང་པུ་ར་དེ་འདྲ་བླུགས་ཤག་ང་དེ་དུས་བལྟས་པ་ཡིན། དེ་པུ་ར་དེ་རྗེས་ལ་ཡ་ནི་ང་རང་དེ་ལ་ཅིག་སེམས་པ་ཅིག་སྙིང་རྗེ་དང་ཅིག་དཀའ་ངལ་དེ་འདྲ་མང་པོ་མཐོང་སྟེ་དེ་ལ་ཅིག་རོགས་པ་བྱེད་ཐུབ་ན་དངོས་གནས་ཅིག་དགེ་བ་ཆེན་པོ་བསགས་ས་རེད་བསམ་ནས་ང་རང་གིས་དེ་ལ་ཡ་བརྙན་ཐུང་ཅིག་བཟོས་ཡིན་རེད་བ། བརྙན་ཐུང་དེ་ནི་ང་རང་གིས་ད་མི་མང་ཚོ་ལ་ཡ་ཞལ་འདེབས་སློང་གི་མེད། ཕ་མི་རེ་རེ་ལ་དོ་བདག་ལ་མི་ཕོན་བཏང་ནས་ངས་ཞལ་འདེབས་སློང་གི་མེད། ངེད་ཀྱི་བརྙན་ཐུང་དེ་ལ་བལྟས་ནས་ཨ་ནི་ཅིག་སོ་སོ་ལ་ཚོར་བ་ཅིག་ད་སེམས་ཉིད་ཀྱི་དེ་གི་ལ་ཡ་བྱམས་སྙིང་རྗེ་གི་བློ་དང་ཚོར་བ་དེ་འདྲའི་ཐོག་ནས་སོ་སོ་མ་བསྐུལ་དང་བླངས་ཐོག་ནས་སོ་སོ་ལ་ཡ་ཚུར་ཨ་ནི་བརྩེ་བའི་ཐོག་ནས་ཡ་ཅིག་ཚུར་ཁ་པར་བཏང་ནས་ང་ལ་ཡ་དངུལ་དེ་འདྲའི་སྤྲད་ཀྱི་ཟེར་མཁན་དེ་འདྲ་བྱུང་ན། དེ་ཏན་ཏན་ངས་དེ་ཚོ་ངས་མ་ཅིག་རག་པ་དེ་ང་ཕར་བཏང་ཡ་གི་ང་རང་དེ་འདྲ་ཅིག་སྐད་ཆ་ཅིག་བཤད་བཞག་ཡོད་རེད་བ། དེ་པར་དེ་ཕོན་ཞིག་སླེབས་སོང་། ཨ་ནི་ད་འདི་སྐད་ཆ་འདི་ངས་དེ་འདྲས་ཞིག་བཤད་རེད་དེ། ཨ་ནི་རྗེས་ལ་ཡང་ངེད་ཀྱི་འདི་དེ་ད་རྒྱ་དཔོན་གྱི་ཁ་པར་ནམ་བར་དེ་ང་ཅིག་དགོས་འདུག་དེ་འབྲེལ་བ་བྱེད་དགོས་བསམ་ཟེར་བ། འདི་ནི་ངས་རྫ་དམར་ཚོགས་པ་གི་བརྙན་ཐུང་ཡུ་ཊུབ་ནང་ལོགས་ལ་འཚོལ་བ་ཡིན། ཁ་སང་དེ་ཨ་མ་ལགས་ཀྱི་བརྙན་ཐུང་བཟོ་རྒྱུ་དེ། འཚོལ་འཚོལ་ཅིག་རྙེད་མ་སོང་། དེ་བརྙན་ཐུང་དེ་མེད་པ་བཟོས་ཤག་དེ་རྫ་དམར་ཚོགས་པ་ཁོ་རང་རང་སོ་གིས་མེད་པ་བཟོས་ཤག་དེ་ངས་ག་རེ་ཡིན་ན་བསམ་ཟེར་བ། ད་བཟོས་ཡིན་ས་རེད། ད་མཐོང་ཡ་མི་འདུག་རེད་བ། དེ་ཡིན་ཙང་ནས་ཡང་ངེད་ཀྱིས་ད་ཁ་སང་དེ་འདྲས་ཅིག་བཟོས་དུས་རྫ་དམར་ཚོགས་པ་ཁོང་རྣམ་པ་ལ་ཡང་ཅིག་གིས་ངེད་ཀྱིས་དེ་བརྙན་ཐུང་བཟོས་ཡ་དེ་ཁོང་རྣམ་པ་ལ་ཡང་ཅིག་གིས་མ་དགའ་བ་དང་། ཨ་ནི་དེ་ཡིས་ཁོ་རང་ཚོ་བློ་འདོད་པ་མ་ཁེངས་པ་དེ་འདྲས་བྱུང་ཡིན་ས་རེད་ཟེར་ང་ལ་དོགས་པ་དེ་འདྲས་ཤིག་སླེབས་སོང་། ཨ་ནི་དེ་འདྲས་སླེབས་ཡིན་ན་ནི་ཨ་ནི་ངེད་ཀྱིས་ཅིག་གིས་ད་ང་གི་བསམ་པ་ནི་ཡང་ཅིག་ང་རང་དེ་ཅིག་ག་རེ་ཟེར་དགོས་རེད། མོ་རང་རང་ལ་ཡ་ཅིག་ཕན་ཅིག་ཐོགས་ན་བསམ་ནས་ང་རང་བསམ་བློ་འདི་མ་གཏོགས་མེད། མ་གཏོགས་ཡང་ཁྱེད་རྣམ་པ་གིས་ཡང་ཅིག་རྫ་དམར་ཚོགས་པ་གི་བསམ་བློ་ག་འདྲ་རེ་ཞིག་དགོས་ཡ་འདི་གི་ཐོག་ནས་ངེད་ཀྱིས་དེ་འདྲས་བྱས་ནས་ཁྱེད་རྣམ་པ་ལ་ཡང་འཐུས་ཤོར་འགྲོ་གི་ཡོད་པ་དང་ཁྱེད་རྣམ་པ་ལ་ཡང་ཅིག་ག་རེ་ཟེར་དགོས་རེད། བརྙན་ཐུང་ལ་བར་ཆད་དེ་འདྲ་ཡོང་གི་ཡོད་ན་ངས་དགོངས་དག་ཞུ་གི་ཡིན་རེད་བ། ངས་དེ་ཞལ་འདེབས་དེ་སློང་གི་མེད་རེད་བ། ཨ་ནི་ག་རེ་ཟེར་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་འདི་ཡང་ཡག་པོ་མི་འདུག་རེད་བ། ང་ཡང་དྲང་པོ་བཤད་ཅིག་གིས་སེམས་ཅན་ལ་ཕན་ཐོགས་ན་བསམ་ནས་མ་གཏོགས་ཅིག་གིས་དེ་འདྲས་ད་ཅིག་རྫ་དམར་ཚོགས་པ་དང་སུ་འདྲ་ཅིག་ན་ཡང་མི་གཞན་དག་ལ་ཡང་གནོད་པའི་བསམ་པ་ནམ་ཡང་ངའི་བསམ་བློ་ནང་མེད་རེད་བ། དེ་ཡང་ངེད་ཀྱིས་ཁྱེད་རྣམ་པ་ལ་ཡང་གནོད་ཀྱི་འདུག་ན་ངས་དགོངས་དག་ཞུ་གི་ཡིན། ང་རང་དེ་ག་ལ་བར་དེ་ངས་དངུལ་ཞལ་འདེབས་དེ་བསྡུ་གི་མེད་རེད་བ། གང་ཡིན་ཟེར་ན་ཡང་ཁྱེད་རྣམ་པ་ལ་ཡང་དཀའ་ངལ་སྤྲད་མཁན་རེ་བ་ཆགས་ཀྱི་འདུག་རེད་བ། དེ་བྱས་ན་ཡག་པོ་མི་འདུག་བ། ཡང་ཁྱེད་རྣམ་པ་གིས་སྙིང་རྗེ་ཁ་ཐུག་ང་ལ་ཚུར་མ་ལབ་ན་ཡང་ཁྱེད་རྣམ་པ་གིས་ཕར་བསྐོར་ནས་དེ་འདྲས་བྱས་མེད་པ་བཟོས་ན་གང་ཟག་རྗེས་ལ་ཡག་དུས་གང་ཟག་མོ་རང་ལ་ཡང་གྱོང་རག་ཡ་གི་གནས་ཚུལ་དེ་འདྲ་ཆགས་འགྲོ་ས་རེད་རེད་བ། དེ་ཡིན་ཙང་ནི། ཁྱེད་རྣམ་པ་གིས་ཡང་ངའི་ད་ལྟ་རྫ་དམར་ཚོགས་པ་རང་ལ་ཡང་འབོད་སྐུལ་རང་ཡིན། ངའི་བརྙན་ཐུང་ད་ལྟ་འདི་བཟོ་རྒྱུ་འདི་ནང་ལ་ཁྱེད་རྣམ་པ་གིས་འདོད་པ་ཡོད་ན་ནི་ཨ་ནི་སྐུ་མཁྱེན་ང་ལ་ཡང་འདི་རྒྱ་བོད་ཀྱི་ཁ་པར་ནམ་བར་ཞིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་རང་གིས་ད་དངུལ་ཞལ་འདེབས་གང་ཅིག་ད་ང་རང་ངོ་ཤེས་པ་དེ་འདྲའི་རེ་ཟུང་ཅིག་ཡོད་རེད་བ། མང་པོ་མེད་རང་བ། དེ་ཡིན་ཙང་ནི་དེ་དངུལ་ཏོག་ཙམ་རག་ན་ཁོ་ཐིགས་པ་བསགས་པའི་རྒྱ་མཚོ་ཅིག་ཁོ་རང་ལ་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། འདི་ཡིན་ཙང་ཨ་ནི་མཛངས་མ་ཚོགས་པ་ནང་གི་ཨ་ནི་ཁྱེད་རྣམ་པ། ངེད་ཀྱི་ད་ལྟ་བརྙན་ཐུང་བཟོ་སྟངས་དེ་འགྲིག་གི་མི་འདུག་འདི་ང་ཚོ་ད་ལྟ་མཛངས་མ་ཚོགས་པ་ལ་གནོད་ཀྱི་འདུག་དེ་ནི་ཡག་པོ་མི་འདུག་དེ་འདྲས་ཅིག་ཆགས་ཀྱི་འདུག་ན་སྐུ་མཁྱེན་ང་ལ་གསུང་རོགས་བྱེད། ཐད་ཀར། ངས་དེ་ནས་ལམ་སང་ཞལ་འདེབས། ད་ལྟ་ང་ཞལ་འདེབས་སྤྲད་མཁན་ད་གས་བྱུང་མ་སོང་། དེ་ཞལ་འདེབས་སྤྲད་མཁན་མི་གཅིག་རེ་གཅིག་བྱུང་ཟེར་བ། འདི་ཞལ་འདེབས་དེ་ང་ཕར་ལོག་བཞག་གི་ཡིན་རེད་བ། ཆེན་པོ་ད་གས་མེད་རེད་བ། ཨ་ནི་དེ་འདྲས་ཡིན་རེད་བ། ཨ་ནི་སྤྱིར་བཏང་ང་ལ་ཡ་གཅིག་གི་ཞལ་འདེབས་སྟེར་དགོས་ཟེར་མཁན་དེ་འདྲས་ད་ལྟ་ང་རང་ཆོས་གྲོགས་ཅིག་ཡོད། ཁོ་རང་བརྒྱ་ཆ་100ང་སྤྲད་དེ་ང་རང་ཡིད་ཆེས་ཡོད། ཁོ་རང་ཚུར་ང་ལ་ཡ་འབྲེལ་བ་བྱས་སོང་། ཨ་ནི་ཁོ་རང་དེ་ག་དུས་སྟེར་ན་སྟེར་གི་ཟེར་ང་འབྲེལ་བ་བྱས་ཡོད་རེད་རེད་བ། དེའི་སྐོར་ལ་ཡ་ཁོ་རང་ད་ལྟ་ངས་སྐད་ཆ་གས་བཤད་མེད་འདུག་བཞག་ཡོད། ཁོ་རང་མ་འོངས་པ་ད་ལྟ་ང་ཚོ་སྐད་ཆ་དེ་གཙང་མ་བསགས་སོང་ན་ནི་ངས་ཁྱེད་ལ་ཡ་ཕར་འདི་བྱེད་ཀྱི་ཡིན་ཟེར་ཞུས་ཡོད་རེད་བ། ཨ་ནི་འདི་ནང་ལ་ཡང་གཅིག་གི་ཡུ་ཊུབ་ནང་ལོགས་ལ་ཡང་མཆན་འབྲི་མཁན་ཅིག་ཡོད། བྱང་ཆུབ་སྒྲོལ་མ་ཟེར་མཁན་ཅིག་ཡོད་རེད་བ། ཁོ་རང་གིས་པེ་ཤ་ཞལ་འདེབས་རྒྱག་འདོད་ཡོད་ཟེར་ཏེ་ག་འདྲས་རྒྱག་དགོས་རེད་ཟེར་འབྲེལ་བ་བྱས་ཏེ་ང་ལ་དེ་འདྲས་ཅིག་ཡི་གེ་ཞིག་བྲིས་བཞག་སྟེ་ངས་ཁོ་རང་ལ་ཕོན་ཁ་པར་ནམ་བར་སྤྲད་ཡིན་ཏེ་ཚུར་ལན་གས་སླེབས་མ་སོང་། ཨ་ནི་དངུལ་གྱི་ང་རང་ད་ལྟ་ཕར་དངུལ་སུ་ལ་བཏང་དགོས་ཡོད་མེད་བཏང་ས་ང་རང་ལ་ཡོད་མ་རེད། དེ་མེད་དུས་ངས་ཁོ་ལ་འདི་ན་བཏང་ཟེར་ས་གས་ཡོད་མ་རེད། དེ་ཡིན་ཙང་ད་ལྟ་ང་ལ་ཡོད་མ་རེད། ཨ་ནི་ངེད་ཀྱི་ཁ་པར་ལ་ཚུར་འབྲེལ་བ་བྱས་ནས་ཨ་ནི་ང་ལ་ཡ་ཚུར་འབྲེལ་བ་བྱས་ནས་སྐད་ཆ་བཤད་ན་ཨ་ནི་ངེད་ཀྱི་ད་ལྟ་དེ་དངུལ་སུ་ལ་བཏང་དགོས་མེད་ཀྱི་དེ་བཏང་ས་དེ་དོ་བདག་གང་ཟག་ཅིག་ང་ཁ་པར་ནང་བ་དེ་འབྲེལ་བ་བྱུང་ས་ཅིག་རག་ན་འདི་རྗེས་ལ་ངས་ཁོ་རང་ཚོ་ལ་སྤྲད་དགོས་བསམ་སོང་། དེ་ལས་ཨ་ནི་ཁོ་རང་ཚོ་གིས་ཚུར་ལན་གས་རྒྱག་མ་སོང་། ད་ལྟ་བྱང་ཆུབ་སྒྲོལ་མ་ཟེར་མཁན་དེ་ཁོ་རང་དེ་ལྟ་མཆན་དེ་བསྔོགས་མེད་ན་ནི་ག་རེ་ན་ཧ་གོ་མ་སོང་། འདི་འདྲའི་འདྲ་བོ་ཅིག་ཡིན། འདི་མཛངས་མ་ཚོགས་པ་ལ་ཁོ་རྣམ་པ་སྐུ་མཁྱེན་གསུང་རོགས་གནང་ཞུ་ཡས་ཡིན་རེད་བ། ཨ་ནི་འདི་ག་ཟེར་རེད། ད་ང་རང་ཡིན་ནའི་ཏན་ཏན་ཅིག་ག་ཟེར་དགོས་རེད། ད་དཀའ་ངལ་ཡོད་མཁན་ཅིག་ལ་ཡང་རོགས་པ་བྱེད་འདོད་ན་མ་གཏོགས་ཅིག་གི་ང་རང་ཡིན་ནའི་དོ་བདག་པེ་ཤ་དཀའ་ངལ་ཡོད་དེ་ངའི་མི་ཅིག་ཡིན་རེད་བ། གང་ཟག་ཅིག་རེད་བ། དྲང་པོ་བཤད་ན་སོ་སོ་ལ་ཡང་སྤུ་གུ་མང་པོ་ཡོད་རེད་བ། ལས་ཀ་བྱེད་མཁན་ང་རང་དང་སྐྱེ་དམན་ང་གཉིས་མ་གཏོགས་ང་གཉིས་ལས་ཀ་མང་པོ་གས་བྱེད་ཀྱི་མེད། མཚམས་མཚམས་མ་བྱེད་ཀྱི་མེད་རེད་བ། དེ་ཙང་ཁྱེད་རྣམ་པ་གཟིགས་དང་། ང་མང་ཆེ་ད་བསྡད་དེ་ཡོད་དོ་བ། དེ་གུང་སེང་ད་རེས་གུང་སེང་གཏོང་དོ་བ། ལས་ཀ་ཞེ་དྲག་བྱེད་ཀྱི་མེད་རེད་བ། ཨ་ནི་ང་རང་སྤུ་གུ་མང་པོ་ཡོད་རེད་བ། ཨ་ནི་དཀོན་མཆོག་ཐུགས་རྗེ་གིས་འགྲིག་འགྲོ་གི་འདུག་ཏིས་ཏིས་ཅིག་ལས་ཀ་བྱས་ནས་འགྲིག་འགྲོ་གི་འདུག་རེད་བ། དེ་གིས་ཨ་ནི་ཅིག་ག་ལབ་དགོས་རེད། ང་རང་ཡིན་ནའི་ཅིག་དངུལ་ཞེ་དྲག་མེད་ན་བས་སྙིང་རྗེ་ང་ལས་དཀའ་ངལ་ཆེ་ཡོད་བ་དེ་ངས་རང་ངོས་འཛིན་ཞུ་གི་ཡོད་རེད་བ། དེ་བྱས་ནས་ངས་སྙིང་རྗེ་ད་ཁོ་ལ་ཅིག་རོགས་པ་བྱེད་ཐུབ་ན་ཟེར་ན་མ་གཏོགས་ཅིག་དེ་འདྲས་རང་ཡིན། ཨ་ནི་འདི་ཙང་ཨ་ནི་མཛངས་མ་ཚོགས་པ་ལ་ཁྱེད་རྣམ་པ་ཡིན་གཅིག་མིན་གཅིག་ངའི་བརྙན་ཐུང་དེ་གཟིགས་རོགས་གནང་། ཨ་ནི་བརྙན་ཐུང་དེ་ལ་ཡང་ལན་ཅིག་ཚུར་རྒྱག་རོགས་གནང་ཞུ་ཡས་ཡིན། ཨ་ནི་ད་ལྟ་ཁོ་རྣམ་པ་གི་བརྙན་ཐུང་དེ་ངེད་ཀྱི་ཡུ་ཊུབ་ང་ཁོ་རང་རྐང་བཙུགས་ནས་མཛངས་མ་ཚོགས་པ་ལ་སབ་སི་ཀ་རབ་བྱས་ཡིན། གང་ཡིན་ཟེར་ན་འདི་གི་སབ་སི་ཀ་རབ་བྱས། ཨ་ནི་འདི་ནང་ལ་པུ་ར་ཚུར་ཡོང་གི་འདུག་ཨ་ནི་ངས་འཚོལ་ཡིན། དེ་ནང་ལ་ཡང་རྐང་བཙུགས་ནས་འཚོལ་ཡིན་རེད་བ། ག་ཚོད་ངེད་ཀྱི་ད་ལྟ་བརྙན་ཐུང་ཆུང་ཆུང་ཅིག་ཡོད་རེད། ཁྱེད་རྣམ་པ་གཟིགས་མེད་ན་འདི་གཟིགས་རོགས་གནང་། ད་དེ་ནང་ལ་ཅིག་གི་ཨ་མ་ལགས་ཅིག་ལ་ཡང་རོགས་པ་བྱེད་ཀྱི་ཟེར་གྱི་བཤད་རྒྱུ་ཅིག་ཡོད་རེད། དེ་ཨ་ནི་བརྙན་ཐུང་དེ་ནང་ཨ་མ་ལགས་དེ་གི་བརྙན་ཐུང་དེ་ད་དེང་སང་མི་འདུག་བརྙན་ཐུང་དེ་མེད་པ་བཟོས་ན་ཧ་གོ་མེད་རེད་བ། ངས་མེད་པ་བཟོས་མེད་ན་ནི་ངས་དགོངས་དག་ཞུ་གི། ག་ཚོད་ངས་འཚོལ་རྙེད་མ་སོང་། དྲང་པོ་བཤད། ག་ཚོད་འདི་རྙེད་ན་ངས་འདི་ནང་ལ་ཁ་པར་ཡོད་རེད། རྒྱ་དཔོན་གྱི་ཁ་པར་ནམ་བར་ག་ཚོད་ཁོ་རང་གསུང་གི་འདུག་ཁ་པར་ནམ་བར་ཅིག་བཞག་ཤག་འདི་ཁ་པར་ནམ་བར་དེ་ངས་བི་ཌིའོ་དེ་ཀོ་པི་བྱས་རག་མ་སོང་། ངས་བུ་མོ་དེ་སྐད་ཆ་ཞིག་དེ་ཞིག་འོང་དེ་གཅིག་པུ་ལུས་ཡིན་པ། དེ་ཡིན་ཙང་ནི་འདི་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་ཡང་ཅིག་མཛངས་མ་ཚོགས་པ་ལ་ཡང་ཅིག་ཡང་དཀའ་ངལ་སྤྲད་ན་ཡག་པོ་མི་འདུག་བ། ག་རེ་ཟེར་ན་མཛངས་མ་ཚོགས་པ་ཟེར་དེ་ཚོགས་པ་ཆེན་པོ་རེད་བ། ཨ་ནི་ཅིག་ཉམ་ཐག་མང་པོ་ལ་རོགས་པ་བྱེད་དགོས་རེད་བ། ཡང་ང་ནི་ད་ལྟ་ཁྱུག་ཙམ་རིང་ག་རེད། ཨ་ནི་མི་གཅིག་ལ་ཐེབས་རྩ་ཅིག་རོགས་པ་བྱས་རེད། འདི་ད་ག་ཟེར་ཡང་ཅིག་འདི་ཆུང་ཆུང་འདི་སྐད་གྲགས་ཚ་མདོག་བཟོས་མི་གཞན་དག་ལ་གནོད་སྐྱེལ་དེ་འདྲ་བྱུང་ན་ནི་ཡག་པོ་ཡོད་མ་རེད་བ། དེ་ང་རང་ནོར་འཁྲུལ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་མཛངས་མ་ཚོགས་པ་ལ་ཁྱེད་རྣམ་པ་སྐུ་མཁྱེན་ང་ལ་ཡ་ཚུར་འབྲེལ་བ་གནང་རོགས་གནང་། ཨ་ནི་ངེད་ཀྱིས་ཏན་ཏན་ཁྱེད་རྣམ་པ་ལ་ཡ་ད་ཅིག་གི་ཐུགས་ཕམ་པའི་ལས་ཀ་དེ་ནམ་ཡང་ངས་བྱེད་ཀྱི་མ་རེད། དེ་གསལ་པོ་ཅིག་ཞུས་ན་བསམ་སོང་། ཨ་ནི་ཁྱེད་རྣམ་པ་ལ་ཡང་ཅིག་གི་ག་རེ་ཟེར་དགོས་རེད། ད་ལྟ་དེ་ཨ་མ་ལགས་དེ་ལ་རོགས་པ་ཡག་པོ་ཐག་ཆོད་ཡོད་ན་ནི་ཨ་ནི་གསུང་རོགས་གནང་། ངས་རོགས་པ་བྱེད་ཀྱི་མེད་རེད་བ། རོགས་པ་བྱེད་ཡས་གང་ཡང་ཡོད་མ་རེད། ད་ང་ཚོ་དངུལ་དུས་ཐེབས་ཆག་ཉུང་ཉུང་ཞིག་སྤྲད་ཀྱི་རེད་རེད་བ། དེ་རང་རེད་མ་གཏོགས་གཞན་གང་ཡང་ཡོད་མ་རེད། ཆེན་པོ་ནི་གང་ཡང་བྱེད་ཐུབ་ཀྱི་མ་རེད་བ། སོ་སོ་རེད་བ། དེ་ཡིན་ཙང་ཨ་ནི་ཁྱེད་རྣམ་པ་ལ་ཡང་ཅིག་དེ་འདྲའི་གི་དཀའ་ངལ་འཕྲད་ཐུབ་ན་དགོངས་དག་ཞུ་གི་ཡིན་རེད་བ། དེ་མེད་ན་ཨ་ནི་སྐུ་ཞབས་དེ་ལ་ཡང་རོགས་པ་བྱས་ན་འགྲིག་གི་ཡོད་རེད། འགྲིག་གི་ཡོད་མ་རེད། འགྲིག་གི་ཡོད་རེད་ལབ་ན་འགྲིག་གི་ཡོད་རེད་ཟེར་ང་ལ་ཅིག་ཚུར་ཞིག་འབྲེལ་བ་ཞིག་གནང་རོགས་གནང་། དེ་ལ་ཡང་ང་རང་དངུལ་ཏོག་ཙམ་མ་ཤེས་མེད། དངུལ་ཏོག་ཙམ་དེ་ཕར་བཏང་ཐུབ་པ་བྱས་ཡིན་རེད་བ། དེ་འདྲ་འདྲ་ཡིན། ཨ་ནི་ད་རེས་དེ་ག་རེ་ཟེར་དགོས་རེད། མཛངས་མ་ཚོགས་པ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། དྲང་པོ་བཤད་མཛངས་མ་ཚོགས་པ་གིས་དངོས་གནས་ཀྱི་ཧ་ལས་པའི་གི་ཨ་ནི་ལ་དྭགས་ལ་ཡང་དངོས་གནས་ཀྱི་ད་ཉམ་ཐག་ཧ་ལས་པ་མང་པོ་འདུག་དངོས་གནས་ཁོ་རང་དངོས་གནས་ད་མང་པོ་མཇལ་འདུག་རེད་བ། བརྙན་ཐུང་མང་པོ་གཟིགས་མཇལ་བྱུང་སོང་། དེ་ནང་ལ་ཡང་དངོས་གནས་ཉམ་ཐག་དཔེ་མང་པོ་འདུག་དེ་རྣམ་པ་ལ་ཡང་ཁྱེད་རྣམ་པ་གིས་དངོས་གནས་ཐིགས་པ་བསགས་པའི་རྒྱ་མཚོ་ནང་བཞིན་གང་ད་ཆུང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 ་བྱས་ནས་མི་མང་པོ་ཅིག་ལ་ཕན་ཐོགས་ཡ་དེ་ཐུབ་པའི་བཟོས་ནས་དངོས་གནས་ཧ་ལས་ཡག་པོ་རེད། དེ་ལ་ངས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན་རེད་བ། ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན། ད་རེས་ངའི་བརྙན་ཐུང་དེ་གཙོ་ཨ་ནི་ད་རེས་མཛངས་མ་ཚོགས་པ་ལ་ཡ་འདི་འབོད་སྐུལ་དང་སྦྲགས་བྱས་དེ་འདྲའི་འདྲ། འདྲ་ཅིག་ཡིན། ཨ་ནི་འདི་ག་ལ་ཡང་ང་ཚོ་ངེས་པར་དུ་སྐུ་མཁྱེན་ང་ལ་ཚུར་ལན་ཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་འགྲིག་གི་རེད་ཟེར་ན་ཨ་ནི་ང་རང་ད་ལྟ་ཆོས་གྲོགས་ཅིག་ཡོད། ཁོ་རང་ལ་ཡང་སྐད་ཆ་ཅིག་ཕར་བཤད། ཁོ་རང་གིས་དངུལ་ག་ཚོད་སྟེར་བ་དང་ང་རང་དངུལ་ཅིག་བསྡུས། འདི་ནང་ལ་མི་གཞན་དག་ཅིག་དངུལ་དེ་ཞུས་ཏེ་མཉམ་དུ་བསྡོམས་བྱས་འདི་ཕར་བཏང་ཡ་ཡིན། གཞན་དག་མང་པོ་གང་ཡང་མེད་རེད་བ། ཨ་ནི་སྤྱིར་བཏང་གི་ང་རང་ཚོའི་ནང་པའི་དགེ་བ་བསགས་ཡ་དེ་དཔེ་དཀའ་ལས་ཁག་པོ་འདུག་བ། དགེ་བ་བསགས་དགེ་བ་ད་དངོས་གནས་བྱས་ན་བསོད་ནམས་ཆེན་པོ་རེད་བ། དགེ་བ་བསགས་ཐུབ་ན། ཡིན་ནའི་ཡང་ད་མི་ཟེར་མཁན་དེ་མི་རེ་རེ་ལ་ལག་ནས་སློང་རྒྱག་ན་ད་ང་རག་གི་རེད་དེ། ཡིན་ནའི་ངས་ག་རེ་བསམ་སོང་ན་ད་རེས་བརྙན་ཐུང་དེ་ལ་བལྟས་ནས་སོ་སོ་ལ་ཚོར་བ་བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེས་ནས་སྙིང་རྗེ་གི་རྩ་བ་རྒྱུད་ལ་སྐྱེས་ནས་ཨ་ཙི་དེ་ལ་ཅིག་རོགས་པ་བྱས་ན་ད་དངོས་གནས་ཡོང་དེ་ཅིག་མ་བྱས་ན་འགྲིག་ས་མ་རེད་བསམ་ཡས་དེ་འདྲའི་ཚོར་བ་རྣོ་པོའི་ཐོག་ནས་ཅིག་ཞལ་འདེབས་གནང་མཁན་དེ་འདྲ་བྱུང་གི་རེད་བསམ་སོང་བ། ཡིན་ནའི་ཡང་ད་དེ་དེང་སང་དཀའ་ལས་ཁག་པོ་འདུག་བ། འདི་འདྲའི་འདྲ་བོ་རེད། ཨ་ནི་ལྷན་རྒྱས་ཚོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ང་རང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་། ང་ཚོ་བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་ཟེར། ལྷན་རྒྱས་ཚང་མ་ལ་ཡང་ད་རེས་གཟའ་ཟླ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་བྱང་རྩེ་གྲྭ་ཚང་གི་དེ་མགྲོན་ཤོག་དེ་རག་སོང་། དེ་མགྲོན་ཤོག་དེ་ནང་ལ་ཡང་ཁ་བྱང་དང་ཚང་མ་བྲིས་ཤག་འདི་གཟིགས་རོགས་གནང་། ངས་ཐོག་དེ་ལ་གཅིག་བཞག་གི་ཡིན། ལགས་དེ་ལ་གཅིག་བཞག་གི་ཡིན་རོགས། མཐའ་མ་དེ་ལ་བི་ཌིའོ་བཟོ་དུས་འདི་ཚང་མ་གཟིགས་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ།